油，加油！ འདི་འདྲ་འདི་ཚ་དེ་རང་ཅི་ཡང་མི་ནུས་པ་ཞིག་གི་བསམ་ཚུལ་བཤད་སོང་། ད་དཀའ་ལས་རྒྱག་མ་རྒྱག་ཆེ་ཡོད་ས་མ་རེད། ཕལ་ཆེར་འདི་འདི་ནི་འགྲིག་ས་རེད་བསམ་བསམ་ཁ་ཅིག་ད་མཐའ་མའི་ཁ་ཅིག་བསམ་བློ་ཅིག་ཡོད་རེད་ལ་དེ་མ་བྱུང་པ། ཐོང་རྒྱག་གི་ལས་ཟིག་གི་ཚིག་ཇ་ཅིག་འཐུང་ཨ། གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། འདི་ན་ནི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་སྐྱེ་རྒུ་མདོ་ཡི་ཁམས་པའི་ཡུལ་སྲོལ་ཁྲོམ་ལམ་རེད། དེ་ན་འདུ་འཛི་ཆེ་བའི་གི་ཁྲོམ་ལམ་འདིའི་ནང་དུ། དེ་ནས་ཡུལ་ཤུལ་ཁུལ་དགའ་ལས་སྨན་གཞུང་ལས་ཁྱིམ་ཞེས་པའི་སྒོ་བྱང་ཞིག་གིས་ང་ཚོའི་མིག་དབང་འགུག་བྱུང་། བྲེལ་བ་ཆེ་ཆེ་ཨ་ཡོ། བྲེལ་བ་ཡོད་ད་འགྲོ་ཨ་ཡོ། ཨོ་ཡ་འགྲོ་འགྲོ། འདི་འདྲ་ན་ང་ཚོ་ཁ་ཅིག་ཚོགས་མི་ཚོ་ཁ་ཅིག་པར་ཡོད་རེད་ལ། དེ་འདྲ་ཅིག་རེད། ད་འདི་དེ་ཁོ་སྒྲུང་གི་འདུག་ད། དེ་རེད། དེ་ཆེ་ང་ཚོ་ཅིག་སྐོམ་པ་སྣེ་སོར་མ་གཏོགས་ཅིག་ཡང་ཅིག་ཟབ་ཆོས་སྤྲད་ཡ་དང་དེ་ནི་རྣམ་པ་མཛེས་པོ་བཟོ་ཡ་དང་ཅིག་སོ་སོ་ཁ་ཅིག་ཅིག་ཆེ་ཟེར་བར་ཅིག་རང་དབང་ཟེར་ག་འདྲ་བརླག་ཡོད་མ་རེད་ལ། རེད་རེད་རེད། དེ་དེ་འདྲ་བཟོ་ཐུབ་ན་དེ་ནི་ང་རང་སེམས་པ་སྤྲོ་པོ་ང་གི་ཉེ་འཁོར་ལ་མི་ཐུབ་ཅིག་ཡིན་ན་སེམས་བདེ་པོ་དེ་འདི་ན་དེ་ཚེ་ད་སྐྱིད་པོ་འགྲོ་ཡིན་ན་རེད། རེད་རེད་རེད། ད་ཕལ་ཆེར་སྨན་ཁང་ནང་དེ་ཟླ་བ་5་ཟླ་བ་6་ད་ལྟ་དེ་སྨན་ཁང་ནང་ན་ཟླ་བ་ད་དང་པོ་ནང་ན་མང་ཆེ་ས་ཉི་ཧོང་ནང་ན་དེ་དེར་ལོངས་སྤྱོད་ཡོད་མ་རེད། དེ་ནི་ཟླ་བ་གཉིས་པ་ཙམ་འགོ་བཟུང་དུ་ནི་དེ་ནི་ད་རི་འཁོར་འགྲོ་འདུག་ནི་ཡར་འདུག་དེ་ནི་ལུས་སྦྱོང་ལ་འགྲོ། དེ་ནི་ལུས་པོ་འདྲ་སྦྱོང་བ་ཡིན་ན་ཡང་ཅི་ཟེར་དགོས་རེད་ཅིག་ཁོང་ཚོ་ནང་བཞིན་གང་དམག་གི་ཧུ་མ་དགོས་པ་ཕར་འགྲོ་ཚུར་འགྲོ་བཟོ་ལི་ཁ་ཅིག་རེ་བ་འདྲ་ཡོད་ས་རེད་བསམ་བསམ་འདྲ་ག་ལེ་ག་ལེ་ཡང་སྔོན་མ་ནང་བཞིན་གྱི་དངངས་སྐྲག་དང་འཇིགས་སྣང་དེ་ཚོ་ཇེ་ཉུང་ཇེ་ཉུང་འདྲ་ཡོད་རེད་ལ། དེ་འདྲ་རེད་དེ། དེ་ནི་ལྷག་པར་དུ་ད་དྲ་ཐོག་ཁ་ནས་ནད་པ་སྒུལ་བདེ་འཁོར་ལོ་འདིའི་སྟེང་བསྡད་རྗེས་ཕུན་ཚོགས་དབང་རྒྱལ་ལ་མཚོན་ན་ལུས་སེམས་གཉིས་ཀ་སྟེང་ནས་སྐྱོ་གདུང་གི་ན་ཟུག་དྲག་པོས་མནར། དུས་ཀྱི་འཁོར་འགྲོས་དང་བསྟུན་ནས་ཁོང་གིས་ཀྱང་དོན་དངོས་འདི་དང་ལེན་བྱེད་བཞིན། ད་དུང་ཁོ་རང་ཉིད་དང་འདྲ་བའི་མི་མང་པོ་ཞིག་འདི་འདྲའི་སྡུག་བསྔལ་མྱོང་བཞིན་པ་ཤེས་རྟོགས་བྱུང་། དེ་སྐབས་སུ་ནི་ནད་པ་མང་ཆེ་ས་ཅིག་ཕར་ཚུར་སྐད་ཆ་བཤད་འདོད་སྤྲང་མོ་ཡོད་མ་རེད། ངོ་འདྲ་ཚ་འདུག་གི། དེ་ནི་ཁྱབ་ཆེན་ཁྱབ་ཆུང་སྐད་ཆ་བཤད་དགོས་ན་ངོ་འདྲ་ཚ་འདུག་གི་ཆུང་ཆུང་རེད། དེ་པར་འདྲ་རྒྱག་དགོས་ན་ཁ་ཚིག་འདྲ་རྒྱག་ནི་མི་འདྲ་དང་ཐད་ཀར་དེ་པར་ཆས་དང་དེ་ཚོ་ལ་གདོང་ཐད་ཀར་དེ་མི་གཏོང་མཁན་འདྲ་ད་དེ་འདྲ་ཆུང་ཆུང་རེད་འདུག་དེ་སྐབས་སུ། ད་ཚང་མ་གི་སེམས་ཁམས་དེ་ད་རུང་རང་ལ་ཁས་ལེན་མི་ཐུབ་པ་ད་དེ་འདྲ་འདྲ་ཡིན་གྱི། ད་དེ་འདྲ་རེད། རེད་རེད་རེད། ཕུན་ཚོགས་དབང་རྒྱལ་གྱིས་རང་དང་འདྲ་བར་དགའ་ལས་རྨས་སྐྱོན་ཕོག་པའི་མི་གཞན་པ་དེ་ཚོར་རོགས་རམ་བྱ་རྒྱུ་ཡི་འདུན་པ་དྲག་པོ་བྱུང་། ས་གནས་དེ་གི་ད་གཞོན་སྐྱེས་ཡོད་རེད་ལ། གཞོན་སྐྱེས་དང་དེ་ནས་རིག་གནས་ཀྱི་སྡེ་ཁག་དང་དེ་ནས་གཞུང་གི་གཞུང་ལས་པ་དང་དེ་ཚོ་ཚུར་གདན་འདྲེན་བྱས་དེ་ནང་བགྲོ་གླེང་བཟོ། བགྲོ་གླེང་གི་དེ་ནས་བཟོ་བ་བརྒྱུད་ནས་ད་ང་ཚོ་ཚོགས་པ་ངོ་སྤྲོད་བཟོ། ཚོགས་མི་ངོ་སྤྲོད་བཟོ། ཚོགས་པ་གི་དཀའ་ཁག་ཐམས་ཅད་ཁོང་ཚོ་ལ་ཞུ་འབུལ་བཟོ། དེ་ནས་ང་ཚོ་ལ་མ་འོངས་པ་ཆ་རྐྱེན་དེ་འདྲ་ཡོད་ན། ང་ཚོ་གི་དཀའ་ངལ་དེ་ཚོ་སེལ་ས་རེད་བཟོ། ཁོང་ཚོ་ལ་ར་སྤྲོད་བཟོ། ད་དེ་འདྲ་བཟོ་ས་ཁ་ཅིག་ཅིག་སྤྱི་ཚོགས་དང་། དེ་ནས་ཁྱེད་ཚོ་གི་རུ་ཅིག་ནད་པ་མ་ཡིན་པ་མི་དང་དེ་ནས་ང་ཚོ་ནད་པ་བར་གི་ཟམ་པ་མ་སོང་བའི་རུ་ལ་ཟམ་པ་འདྲ་ཅིག་བཟོ་ཡ་ཁ་ཅིག་ད་འཆར་གཞི་འདྲ་དེ་རེད། དེ་ནས་དེ་དངོས་སུ་ད། དེ་ཚང་མ་ལས་ཟེར་ཡ་ཁྱེད་ཚོ་གི། དེ་ནས་ད་ང་ཚོ་གི་ཅ་ལག་འདི་ནས་བཟོ་ཚར་དུས་ད། ཁྲོམ་ར་ལ་ཕར་གཅིག་ང་ཚོ་གི་འདི་ཚིག་ཇ་ཁང་ཡོད་རེད་ལ། དེ་ནང་ནས་ཕར་བཙོང་། དེ་ནས་གཅིག་ཡང་ཐད་གཏོང་གི་བརྒྱུད་ནས་ཡོད་རེད་ལ། ང་ཚོ་抖音ཐད་གཏོང་ཡོད་རེད་ལ། དེ་ཁ་ལ་ང་ཚོ་གི་ཚོང་ཁང་བཤད་ཡོད་རེད། དེ་ཁ་ནས་ཡང་ཅ་ལག་ཐམས་ཅད་བཙོང་དེ་འདྲ་བཟོ་བཟོ། ལག་རྩལ་ཐད་གསོ་སྦྱོང་བྱས་པ་ཕུད། ཕུན་ཚོགས་དབང་རྒྱལ་གྱིས་ད་དུང་སྒུལ་བདེ་འཁོར་ལོ་ཡི་སྤོ་ལོ་རུ་ཁག་དང་ཞབས་བྲོ་རུ་ཁག་མཉམ་ལས་རུ་ཁག་སོགས་སྒྲིག་འཛུགས་བྱས་ཏེ། རྨས་སྐྱོན་ཕོག་ཡོད་མཁན་ཚོས་རང་སྟོབས་རང་སྤེལ་དང་རང་སྣང་གང་ཤེས་ཡོང་བར་བྱས་ཏེ། མི་ཚེ་ཡི་རིན་ཐང་མངོན་འགྱུར་ཐུབ་པར་བྱས། ཁྱེད་རང་འདི་ཅི་དང་འདི་ན་ཡོང་རྒྱུ་གི་སྣང་བ་དེ་མི་འདྲ་འདྲ་ཡོད་རྒྱུ་རེད་པ་ཨ་རེད། རེད། ཁྱེད་རང་འདི་འདི་ན་འདི་སྣང་བ་སྤྲོ་ཐབས། འདི་ན་སྤྲོ་དེ། ཁ་བརྡ་འདྲ་ལ། རྩེད་མོ་འདྲ་ཚོ། རེད། ལ་ཤི་འདྲ་ལེ། དེ་ནི་ཁྱེད་རང་ཚོ་ད་གར་བ་ཉན་འདུག་ཡིན་ཚོ་ཡོད་མ་རེད། རེད་རེད་རེད་རེད། རེད་དེ་ངོ་མ། ང་རང་ཡིན་ན་དང་པོ་མི་ཤེས་ནས་དེ་ནི་རྒྱ་ནག་ནས་ཕྱིས་སུ་ཤེས་ལེ་རེད། དེ་ནི་དེ་ཚོ་ཉམས་མྱོང་ར། དེ་ནི་ད་ལྟ་རང་རྒྱ་ཕེབས་ཐུབ་རེད་ལེ། དེ་འདྲ་རེད་ཡིན་དུས་དེ་ཐབས་ལམ་དེ་ད་ཅིག་ང་ཚོ་ཕ་ཡུལ་གྱི་མི་དེ་ཚོ་ལ་གཙོ་བཞག་ཡོད་ན་དེ་ཆི་ཟེར་དགོས་རེད། ཅིག་འབྲས་བུ་100%དོན་རྒྱུ་ཡོད་བ་ཅིག་རེད་ཤག་བསམ་སོང་། ཁ་ཅིག་ཅི་ཟེར་དགོས་གྲུབ་འབྲས་འདྲ་དེ་ང་གི་ལུས་པོ་ངོས་ནས་ ངོ་མ་མྱོང་ཚར་རེད་ལ། དེ་ནི་ཅིག་ཁོང་ཚོ་གི་ཡག་པོ་བཟོ་ཡག་པོ་དེ་འདྲ་གི་རྒྱབ་སྐྱོར་བས་བའི་གོང་ལ་རང་རང་སོ་སོ་དཀའ་ལས་རྒྱག་འདུག་ན་དེ་ནི་དེ་རྒྱབ་སྐྱོར་དེ་ལམ་ལུགས་སུ་མ་འགྲོ་པ་དེ་ནི་ཅིག་ཁོང་ཚོ་ལ་མ་འོངས་པ་བརྟེན་མ་དགོས་པ་དཀའ་ངལ་སྤྲད་མ་དགོས་པ་རང་རང་སོ་སོ་གི་ཕར་ཕན་ཐོགས་མ་ཐུབ་ན་ང་ལ་འཇོན་ལས་ཅིག་བཟོ་ཐུབ་ལི་ཁ་ཅིག་སྤོབས་པ་དང་ང་ལ་རང་ཁ་རང་གསོ་རེད་ཐུབ་ལི་ཁ་ཅིག་ཐབས་ལམ་ཡོད་རེད་ལ་དེ་རྩལ་སྤྲུགས་བྱེད་བཟོ་མཁན་རེ་བ་ཡིན། ལས་ཀྱི་དབང་གིས་ཕུན་ཚོགས་དབང་རྒྱལ་སྐུལ་འདེད་འཁོར་ལོ་འདི་དང་ཁ་བྲལ་མི་ཐུབ་པ་ཅི་མོ། རེད་དེ་ཁོང་གིས་རྨས་མ་རྣམས་དང་མཉམ་དུ་མི་ཚེ་ཡི་ཤུགས་ཀ་ལ་མགོ་མ་སྒུར་བ་རེད། ཕུན་ཚོགས་དབང་རྒྱལ་དང་ཐུག་ཐེངས་རེ་རེ་ངས་ཕོ་གསར་འདི་ལ་གཞན་དང་མི་འདྲ་བའི་སྙིང་རུས་ཤིག་ཡོད་པ་ཚོར་ཐུབ་ལ། དཔའ་མི་ཞུམ་པའི་སྙིང་སྟོབས་འདི་དག་ལ་ང་ཚོས་སློབ་སྦྱོང་བྱེད་འོས་པ་ཞིག་ཀྱང་རེད་སྙམ།